ད་རང་ཅིག་དགའ་ནི་ཟིག་རིག་གི། དེ་གི་བལྟས་དེ་གི་ར་རང་ཙི་གེ་ཟིག་གི་ད་ལུག་ཡར་ཀ་ཧ་ལི་ཡར་ཀ་ཅི་ན་དེ་དང་ད་ར་ད་གི་བྲིས་སྐྱ་རུ་ད། ཤོ་ནི་ཟིན་ན་ཁྱེར་ལི་ཟིན་ན་ཅིག་གི་ད་རི་དེ་རི་འགྱོ་གི་ར་རང་རྒྱབ་ཟིག་ན་ར་མ་ཟིག་ཡ་ཚོ་ཉི་ཤུ་ཁ་ཚོ་གི་དུ་ཚོ་ལྔ་བ་ཡི་ད་ཡར་ཀ་བྲག་ཟིག་ནོ་དེར་ཀེ་ཡར་ཀ་ལུག་དེ་གི་འཁོར་རི་ཁིར་གེ་རྫ་ཀྱི་ན་བྲིས་ཀྱི་ལི་གཞུང་ཀྱི་ན་དེ་ཡ་ར་འོ་ད། ད་རང་མིར་གི་དགའ་རོགས་དེ་ཡིན་ནོ་རང་ཤེས་འདུག་ནི་དུ་མོ་ཟིག་ད་རང་ད་རྩིབ་ན་ཡོད་གི། ད་རྒྱ་གི་ཟིག་གི་ཟིག་བ་ར་ད་སྐྱེ་ལི་ཟིག་གོ་ན་ར་ད་སྐྱེ་ལི་ཅང་གུ་ར་པ་དེ་གི་བལྟས་དེ་གི། དེ་གི་ན་ད་མིར་གི་བ་གི་བ་གི་བ་གི་ད་དེ་གི་དང་དེ་ནས་ད་མིར་གི། ད་དེ་གི་ཉིན་རྒྱང་བལྟས་ཉིན་རྒྱང་བལྟས་ཕྱི་རོ་ལུག་མ་ར་དེ་ལོང་གི་བལྟས་ཡ་ར་འགྱོ་གོ་དྲི་བལྟས་ཕྱི་རོ་ད་ལུག་ལྷས་ཀྱི་གོ་དྲི་དེ་གི་བལྟས་དེ་གི་ད་མིར་གི་དགའ་པོ་བལྟས་ད་ཉིན་རྒྱང་ལུག་རྫིར་ར་ད་མིར་གི་ལུག་རྫ་འགྱོ་རྒྱུ་གི་བ་གི་དུས་ཚོད་འདྲ་འགྲོ་མེད་གི། དེ་གི་ད་ལི་དེ་གི་ཟིག་ད་ནི་ད་ཉིན་ཚིག་ད་ད་མིར་གི་ལུག་རྫ་འགྱོ་རྒྱུའི་དུས་ཚོད་ཟིག་ཡོད་དང་ཟིག། ལུག་རྫ་འགྱོ་རྒྱུ་དུས་ཚོད་ཡོད་དང་ཟིག། ད་ནི་ད་མིར་གི་ལུག་ཡི་གི་ན་སྒང་ང་དེ་ལི་ཡ་ར་ད་རྫ་སྨུག་དང་ང་ཟིག་ནོ་ད་བ་གི་རྫ་སྨུག་བཟོ་ར་ད་མཐོན་པོ་ཟིག་ཟིག། ད་མིར་གི་རྫ་དེ་ཡ་གི་ཉིན་དུ་ཀྱི་ན་ལི་དེ་ལི་འགྱོ་གི་དེ་གི་ད་རྫ་དུ་བར་ན་བ་ཟིག་རི་རྒྱུད་དུ་རི་རྒྱུད་དེ་ཧར་འགུ་གི་ཧ་འཆིལ་མ་བུ་གི་ཉིན་ཀྱི་ན་མིར་གི་དགའ་རོགས་དེ་ལུག་ཉིན་ཀྱང་དུ་ཀྱི་ན་གཞུང་དུ་ཀྱི་ན་དེ་འགྱོ་ཟིག། ད་ཁ་དེ་བ་ན་ཧར་འགུ་དུ་ན་ཡོད་ནི་རེད་དྲ་ར་ད་གི་རྫ་རྒྱུད་མཐོ་ཡི་བཟོ་ཟིག་ན་ཡ་མཚན་ཟིག་མཐོ་ཟིག་ཡ། ད་ནི་ད་མིར་གི་ལུག་དེ་ལས་ཡ་ར་གཅིག་སོང་དང་ད་མིར་གི་འགི་དང་ཟིག་འགི་ཡ་གི་ན་རྫ་མཐོན་པོ་ཁ་བུ་དང་ཟིག། རྫ་མཐོན་པོ་ཁ་བུ་ལི་ད་ལི་ཧར་འགུ་ས་གཅིག་སོང་བ་ད་ལི་ད་རྒྱང་ཐོང་ནང་ནས་གཅིག་བ་ར་ཟིག་ཟིག་བ་ར། ད་མ་གི་ན་ཞབས་ན་ལུག་ཉིན་གྱི་ན་ཡ་ར་སྐོར་དང་ད་ཁིར་གི་མ་ར་གཞུང་ན་དོ་ཟིག། ད་མིར་གི་སྒང་རྒྱུད་འདི་ཁ་ན་ཡོད་ན་ཧ་གི་ལུག་ཧར་ཀ་ས་གི་ཉིན་གྱི་ན་སྐོར་རི་འཇོག་ཟིག། ད་ནི་ད་མིར་གི་ད་དེ་བལྟས་དེ་ལ་བལྟས་དེ་གི་ཟེར་ད་ཡ་ཡོང་བར་ཚིག་ད་མིར་གི་གྲོང་ཞིག་ག་ར་དེ་ཐོན་དང་ཟིག། དེ་ཐོན་དང་ཟིག་ར་ད་བལྟས་ཚོ་གི་ད་རྒྱང་ཐོང་ནང་ད་རྩིབ་ན་ཡོད་གི་ར་ད་ཡོད་གྲོང་ར་རྫ་རྒྱུད་མཐོན་པོ་ཟིག་གི་མིར་གི་འདི་སི་ཁ་ནང་ནར་ཧ་གི་ཀ་ས་ས་གི་ཉིན་ན་ཡོད་ནར། དེ་ད་བ་བི་སོང་ན་བ་གི་ཕ་ཁྱེར་བ་གི་ད་ངེས་ངེས་དུས་ཚོད་ཆ་གཅིག་གི་མ་ར་དང་དུས་ཚོད་ཆ་གཅིག་གི་ཕྱིར་ར་འགོ་དགོ་ནི་དུ་མོ་ཟེར་ད་དེ་གི་ལུག་ཧར་གི་ཉིན་གྱི་ན་སྐོར་རི་འཇོག་གི་རེད། ད་མིར་གི་བལྟས་ད་ཙིག་བལྟས་ད་ཙིག་ར་བར་ཙིག་ཁིར་གི་ལུག་ཡ་ར་སྐོར་རི་རང་ལུག་ར་མ་ཆ་གཅིག་ཅན་གོ་དུ་མོ་ཟིག་ཟིག་ལུག་མང་ཟིག་ཟིག་ཡར་སྐོར་རི་ཉིན་གྱི་ནག་ཞིག་འཁོར་རི་དུ་ནི་ཡོད་གི་ཉིན་ནི་བུ་ལི་ལུག་རྒྱག་སོང་ཕྱིར་ར་མ་ར་འཁོར་རི་དེ་གོ་ད་ཁིར་གི་ཨ་ར་ད་མིར་གི་གྲོང་ཞིག་གི་ཁ་བོ་དེ་ཧར་ཀ་ས་གི་གདོང་ཁ་ཟིག་ཟིན་ན་ཅིག་གཅིག་གི་མགོ་ཟིག་ན་ད་རང་དྲིལ་གིན་མགྱོགས་པ་རྒྱབ་དང་ཉེ་རེ་ཉེ་ལྡོག་ནི་ད་ན་རེ་ད་ཟིག། ད་རང་མིར་གི་འགྱོ་འདོད་ད་ངོ་མ་ཅང་གི་རོགས་འགྱོ་ན་འདོད་ནི་ཀི་ར་འདོད་ནི་ཀི་ར་ད་རང་དེ་ཚོ་ལ་ད་མོ་རང་ད་ཅིག་རང་དབང་མེད་ལ་ད་མ་ར་ངོ་ཐར་བ་བི་རང་གོམ་པ་ཆ་ཅིག་ད་མ་ར་བུད་སོང་ཟིག། ད་ངེས་ངེས་ཨ་ཡི་དེ་དེ་གི་ད་ལི་བཤད་ལོ་གོ་མིར་གི་ད་དང་མ་བཟོ་བ་གི་ལ་ཡི་བཟོ་ནང་ནི་དེ་གི་ལས་ན་ངེས་གཉིས་ཀི་ལྟ་ཕྱོགས་མིན་ན་རོགས་གི་ས་ཕྱོགས་རིག་གི་ངི་སེམས་མ་ཤར་ཚུལ་མིན་ན་ས་ཀ་ས་གོམ་གསུམ་པོ་གི་ཅང་གི་ད་ད་དོག་རིག་ངོ་མ་ཅང་གི་རང་ང་ལ་རང་ཞིག་གི་ཐུར་སྐོར་རི་མ་ར་གོམ་པ་ཆ་ཅིག་བཟོ་པི་དང་གཅིག་བལྟས་དེ་ག་ར་ད་མོ་ལུག་རྒྱག་སོང་གི་ད་ཉིན་དུ་ནི་བུ་ལི་མར་སྐོར་རི་གདོང་ཁ་ཐ་ར་མ་ར་འཁོར་རི་ད་རང་ལུག་ཉ་ནི་ལང་ནི་གདོང་ཐོག་གདོང་ཐོག་ན་དེ་གི་དོག་གི། ད་ནི་ད་ལྟར་ད་མོ་ཁ་འོག་ཐར་ན་ཅང་ལུག་ན་འདྲ་ར་མི་རིག་གི་དེ་ཧ་ཀ་བ་སང་ཧ་ར་བདེ་བ་ཀ་བ་གི། ད་གི་ད་མིར་གི་ཅིག་བལྟས་ར་ད་མོ་རྒྱུག་བཏང་གི་ན་རྒྱུག་གི་མི་གི་རོགས་པ་གཅིག་སོང་བཏང་ཡིན། དེ་གི་དང་ད་མིར་གི་ངོ་ཐར་དུ་ར་བ་ལི། ད་བ་ཡི་ད་རྒྱུག་བཏང་ཟིག་གོ། ད་མོ་རྒྱུག་གི་ད་ལི་གཞུང་བ་གཅིག་དང་གཞུང་ནི་བ་ལི་ཕྱིར་སྐོར་རི་འགི་ཡོང་ན་ར་ད་ས་ད་མི་རིག་གི་མོ། ད་ཅིག་བ་གི་ཕྱི་རོ་ས་ཡིན་རུང་ད་ས་མི་རིག་གི་འདོད་ད་མིར་གི་ད་མར་སྐོར་ད་བབ་བཏང་ཟིག་ཡ། མར་སྐོར་རི་ད་མར་གཅིག་བབ་ནི་ཐོག་ལ་ད་སྒང་དུ་ད་ཅིག་ལྟ་བ་ལྟེ་བའི་ཟེར་གོ་ནི་ར་ད་རྫ་ད་ལྟ་མ་ལྟེ་མ་ད་རང་ལ་ལ་ལ་ད་ངོ་ཐར་དུ་ར་སོང་ད་བབ་གི་ད་ཚར་རྒྱུ་མེད་ནི་ཅང་གི་དུམ་ད་སོང་སོང་ད་མི་གི་ན་གཞུང་བ་ཐོན་བཏང་ཟིག། ད་མར་གཞུང་བ་དང་རྒྱུ་ད་དུས་ཚོད་ཆ་གཅིག་འགོར་སོང་སོང་གི། དེ་ནས་གཞུང་བ་དང་བཏང་རེད་ད་གཞུང་དུ་གྱོག་གདོང་ཟེར་གོ་ནི་ད་གྱོག་ཤུར་མར་དུ་ཅིག་བ་གི་ཟབ་མོ་ཡང་སྒང་གི་གཞུང་དུ་དུམ། དེ་གཅིག་དང་དེ་ནས་བུ་ལི་ཡར་གི་ཁ་བུ་ལི་དེ་ད་གྲོག་མོ་གི་ཁ་འགེག་གཅིག་དེ་རི་ད་ཚོ་དང་མ་ཁིར་གི་གནའ་རི་རྡོ་ཚོ་གྲངས་ཤིག་དེ་གཅིག་དང་རི་གང་ན་བུ་ནི་མེད་གི། དེ་ལུང་བའི་མར་ཟིག་ཡོད་སོང་ལུག་མི་གི་ན་མར་ཉིན་ལྟར་ད་རེ་འཁོར་རི་མར་འགྱོ་གི། ད་ནི་ཅིག་དེ་ར་མི་གི་ཟིག་ན་ཅིག་མར་ཅིག་འགྱོ་གི། རྫ་ཐར་རྒྱང་མཐོང་གི་ཞིག་བ་དྲི་ད་ཚོ་ད་དེ་གི་ལུག་ད་ཐར་མར་འཁོར་རི་ད་ཡོ་མར་འཁོར་སོང་ནི་ད་ལུག་རྒྱག་སོང་ནི་གཞུང་ཐར་ད་རེ་ད་ཡོ་ལེ་ད་ཟིག། ད་ནི་ད་བྱ་རྒྱུ་ཅོར་རྒྱུ་ད་གང་ན་ཡོད་ཀྱི། ད་དེར་ཡོད་སོང་ཐུག་མ་ཐུབ། དེ་ད་ཐར་ད་ཡི་དེ་སང་སོང་ཟེར་གྱི་མེད་ཀ། དེ་ཚོ་ད་མིར་གི་ཡ་ར་གཅིག་བལྟས་དེ་ག་ར་ད། ད་ཡི་གི་ངོ་ནི་ད་མིར་གི་ལུག་ད་གདོང་ཐོག་ཐར་མར་ཡོང་ཐར་ད་མིར་གི་ཁ་ཡོག་ད་གདོང་གོ་དེ་ད་ལུག་ཟིག་ཐོན་དང་ཐར། ད་ལུག་ད་བཙལ་ཁུ་དང་ད་ལུག་རྒྱག་སོང་ལུག་གི་བཙལ་ལུག་ཡ་ར་ཀ་པུ་ནང་གི་ན་སོང་ལུག་གི་བཙལ་ལུག་གི་དོ་ཀ་ར་དེ་ཚ་ལ་ད། ད་མོ་ལུག་གི་དམ་པོ་ཟིག་ད་ཡི་ཀ་པུ་ནང་ཐར་ད་ར་མར་གཅིག་ཡོང་ཐུབ་ཁོར་ད་ད་གི་ལུག་དེ་ནང་ད་འདྲིས་ཐ་ཟིག། ད་ནི་ད་མུར་གེ་འགོས་དང་ཕྱིར་སྐོར་རེ་ད་སྒར་བ་གང་ནས་ཐུག་ཐུབ་རེ་ད་འགོས་དང་སྒང་ཅི་ན་ད་འགོས་དང་འགོས་འགོས་འགོས་ཡ་ར་གཅིག་ཐོན་ཚོད་ད་སྡེ་གི་ལུག་དེ་ཕྱོགས་ཐོག་གཅིག་ག་ད་རང་ལུག་ཚལ་ཁོའི་དོན་ལུག་རྒྱག་གི་དོན་ནར་ཀ་པོ་ནང་ལྟར་མ་ར་ཕྱོགས་ཁྱེར་སོང་ད་སྲིབ་ཟིག་གི་སྲིབ་གི་ད་ལྟར་ད་མུར་གེ་ངན་ལྟར་མ་ར་ཕྱོགས་ཐོན་དང་ཐོན་ན་ད་མུར་གེ་ལུག་ཟིག་ག་དམ་པོ་ཟིག་ད་རྒྱབ་བ་ཡོང་དང་ད་དེ་བཀར་རེ་འདེད་གོ་ག་དེ་བདའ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 ་ཡི་བཀར་རེ་དེ་ལས་ཡར་སྐོར་རེ་སྡེ་གི་ལུག་དེ་དེ་ལས་དེ་གི་དེ་གི་དེ་མ་ཁུར་མ་ཁུར་མ་ཁུར་ད་ད་དེ་ལས་ད་ཡི་གི་ཁ་ཟིག་ག་ཐོན་ནས་ཁ་ནས་ལུག་གི་སྐྱ་རྒྱབ་རེ་ད་ད་སྡེ་གི་ལུག་ཟིག་ག་གཅིག་གཉིས་ཟིག་གི་ནས་ནང་ཐོན་དང་ཟིག་ཡ་ད་དེར་ཏིག་དང་ད་བ་གི་ས་འདྲ་འགྲོ་ར་ཙེ་མ་ཟིག་རིག་སོང་ས་གོ་ཅིག་ཅིག་རིག་རྒྱུ་འདྲ་འགྲོ་ཡི་དང་ས་གོ་ད་བ་གི་ལུག་དམ་ནས་ལུག་རྒྱག་སོང་ན་ཡར་ཀ་སྔ་སི་ཐོན་ས་གོ་ད་མུར་གེ་དེ་གི་ར་ཅིག་མ་ཐོན་དར་ད་ནས་ད་ལུག་དེ་ལས་ལུག་དེ་ལས་ད་མར་སྐོར་རེ་ཡོ་སོང་དེ་གི་ལུག་དེ་ལས་ཡོ་སོང་དེ་གི་ནས་ཚ་ལ་ད་ཅིག་ད་ཟོག་ཇ་དོག་འཐུང་བཞི་གི་ནི་ལས་འདྲི་དེ་ཚ་ལ་ད་ཨ་གི་སྡེ་བ་ནང་ད་ནི་ད་ད་ནི་ཤུར་སྐྱེ་ལི་མདོར་སྐྱེ་ལི་ས་ར་ཡོང་ན་ཐག་ཉེ་ས་གོ་དེ་སྒང་གུ་ནས་ཨར་གོ་ན་དང་ད་ཅིག་རང་ནོ་མ་ནི། ད་སྐྱབས་གཉིས་ཟིག་ཐོན། ད་སྐྱབས་གཉིས་ཐོན། ད་དེ་རང་བ་ཁ་ཉན་འདྲི་སོང་སོ། ད་རྒད་པོ་ཅིག་བྱ་གོ་ཀི་ར། ད་རང་དེ་ཚོ་ད་རྒད་པོ་སྤོ་ལངས་ཐོན། ད་ཨ་ར་ཁྱི་དེ་རང་བ་གི་ལུག་ག་མ་བལྟས་ཧར་གུ་ལུང་ནང་སྡེ་གི་སྡེ་བ་དེའི་ལུང་སྐྱིད་ཟིག་ན་འགྱོ་གི་སོང་། ཁྱོད་གང་སོང་། མོ་ཅི་ག་སོང་ནི་མིན། ད་ལུག་དེ་གི་ཡི་གེ་ཧྲིབ་ནས་འདྲི་ཁྱེར་སོང་མ་ར་བུ་སོང་། ད་སོང་དུ་དེ་ལས་འོང་། ད་ཅི་ག་ན་ར་འགྱོ། ལུག་ད་ར་གོ་དེ་གི་མི་འགྱོ། ཁྱི་ལུག་ག་མི་ལྟ་ཆ་ཟིག་འདུག་གོ་བལྟས་ནས་འདུག་ད་རྒྱབ་ན་སྡེ་གི་ལུག་གོ་ཟིག་གི། ད་ཨ་གུ་ལུག་ར་ཚང་ནི་མ་རེད། ད་དེ་ད་དུ་གོ་ལུག་ག་ཤི་ཁ་ད་ཡུ་བཟུང་དང་ལུག་གཉིས་ཟིན་ན་ཅིག་རྒྱབ་ན་གོ་ད་དེ་གི་ཁྱི་ད། དེའི་ཐོག་ལ་དར་པོ་ལང་བདུག་གི་ཁྱི་ད་ལུག་མ་ར་དེ་ལ་ཤོག་ད་དེ་ལ་ཤོག་ལུག་རྩི་གོ་ལུག་རྩི་དང་ད་ལུག་ཡོང་ནི་མ་རེད། ད་དེ་བ་གཞན་པ་དེ་བ་ལུག་སྐྱེ་བོ་སོང་ནི་རེད། ད་ནི་ད་ལུག་རྩི་དང་ད་དེ་གི་ཨ་ནེ་ཨ་མྱེས་དར་དེ་ཚོ་ཅང་མི་ཟེར་གི། ད་རྒད་པོ་སྡུག་གི་བདུག་གི་ད་ཡ་མཚན་ནི་གོ་ད་རང་རྒྱལ་སྤོང་ཡིན་ན་ཡིན་ཚོ་རྒྱལ་སྤོང་དེ་ཧ་འདུག་མེད་ན་མེད་ཚོ། ད་རང་ད་དེ་གི་ད་ཉིན་ཚིག་ག་ལུག་རྫ་སོང་ལུག་ཤི་དང་ངོ་ཚ་རྒྱུ་མེད་ལ་དེ་གི་སྡེ་བ་གཞུང་ད་ར་ཆི་ག་སོང་ནི། ད་འདུག་གོ་ཁི་ཟིག་གོ། དེའི་ཚ་ལ་ད་བཀོད་པ་གི་ཅང་མེད་གི་པས། ཡ། བཀོད་པ་གི་ཅང་མེད་གི་ཚལ་དེ་ད་མུར་གེ། ད་ལུག་རྩི་གོ་གི་པས། ལུག་རྩི་དེ་གིན་ད་ལུག་མ་ར་དེ་ལོང་ལྷིས་ནས་ཡ་ར་ཅིག་ངོ་ཟིག་ག་ཆག་ཐོག་ཟོ་དེ་ཀྱི་ན་ལུག་ཡ་ར་རྒྱུག་གི་བཞག་གི་དེ་ད་དེ་གི་དེ་ད་རྩི་དེ་གི་ད་ད་ལུག་ཧྲོག་གི་མུར་གེ་ཨ་ར་རྒྱུག་གི་ས་ར་རྒྱུག་གི་དེ་གི་ལུག་རྩི་དེ་ཀུན་མཚམས་ཟིག་གིན་ད་མ་ཁོག་ཁྱེར་མོ་སྟག་ག་ཀྱ་ན་ལུག་ཆ་ཅིག་ཤོར་རི་ཡོད་ད་ར། ཤོར་མ་ཤོར་ར་ད་མོ་རྡོ་གག་ཅིག་བརྒྱབ་དང་ད་བབ་ཁག་དེ་བཞག་ད་ཅུང་བཅར་ན་འདོད་འདོད་གི་པས་དེ་གི། མོ་རྡོ་གག་ཅིག་བརྒྱབ་དང་ད་དེ་རྡོ་གག་ཅིག་བརྒྱབ་ནུ་ཁ་རི་ཅང་མི་ལོག་པ་མགོ་གཅིག་སྐྱོ་རི་རི་ལ་གི་ཅིག་མཆན་གཡོག་ཏུ་ཟག་ཅིག་རྒྱ་ཡི་མོ་ཅིག་ད་ཅིག་ཧ་ར་ས་ར་ཅིག་རྫོགས་བཞག་དང་ད་ར། ད་གང་ལྟར་ད་གི་ལ་ཁ་ནི་ཅང་བ་གི་ཁྱི་ཐག་ཟིག་ད་བ་གི་ཅིག་དུ་མོ་ཟིག་ག་མ་ཡི་ད་ར། ད་གང་ལྟར་རྫོགས་བཞག་དང་ད། དེའི་ཚ་ལ་ཐོན་ཐུབ་ཀི་རོ། ད་སྐྱ་གི་ནང་བཟུང་བ་དྲི་ལི་ད་བཅར་དང་ད། དེ་ནས་ད་དེ་གི་ཨ་ནེ་དོག་པོ་ཅིག་ན་ཨ་མྱེས་དོག་པོ་ཅིག་ན་ཡི་གེ་ཅིག་གི་བར་ཡི་ད་མོ་ཅི་ཙ་ཟིག་བཅར་དང་ད། བཅར་གི་ན་འདྲ་མ་བཞག་ད། དེ་གི་གཅིག་བཅར་དང་ད་དེར། ད་ནི་ད་ལུག་དོག་པོ་མི་ཚང་ད་ཁོ་ལུག་དོག་པོ་རྩ་གི་འགྱོ་རྒྱུ་རྟ་གི་འགྱོ་རྒྱུ་ཟིག་ད་བ་གི་རྟ་ཞོན་ནི། ད་གི་ཆུ་རྒྱབ་དོག་པོ་དེ་གི་བ་ད་ཟིག་ད་བ་ད་དེ་འདྲ་དེར་མོ་ཅིག་བཅར་དང་ད་ནི་ད་ཞོན་མ་དོག་པོ་ཞིག་དང་། དེ་གི་དང་ད། ད་དགོང་མོ་ས་རིག་ད་ས་རིག་གི་རྒྱང་ཉིག་ཆ་ད་ད་ཀིར་གི་ཨར་དེ་ག་ད་སྡེ་བ་དེ་ན་ལུག་ཁྱི་དོག་པོ་ལྟ་གི་འགྱོ་རྒྱུ་དུ་ཟིག་བུད། ད་ནི་ད་མུར་གི། ད་ནོར་བཞི་དེ་ག་ར་དེ་ག་གོ་དྲི་ཐ་ཚོ་ད་ནོར་ཟིག་ག་དམ་པ་ཟིག་ད་འབྲི་ཟིག་ཡར་མ་ཟིག་བརྒྱུད་གི་འདུག་གི། ད་ཆུ་མ་ཟ་དུ་མོ་ཟིག་བྱ་བ་མ་ར་ཐོན་འདུག་གི། ནོར་ཡིན་དུ་ཡར་ར་རྒྱག་གི་དེ་གི་ཞོག་ར་ད་དེའི་ནང་ད་ཅིག་དམ་པ་ཟིག་མ་ར་ཡོང་གི་འདུག་གི། ནོར་དམ་པ་ཟིག་དུ་མོ་ཟིག་ཡོང་གི་འདུག་གི། ཆུ་མ་ཟིག་ད་ནི་ད་ན་མ་ད་ནོར་རྗེས་ཐོང་ཁྱིམ་ད་ཐེ་ལ་སོང་བ་ཡར་ནག་ཤེར་དུ་དུ་ན་ནོར་ཡིན་སྒོ་སུ་དུ་ཀྱི་ན་ཡར་རྒྱས་ཐོང་བ་ལ་ཁོ། ད་འདྲ་འདི་ཡར་ཐོང་བ་ཐོང་བ་འདི་སྐྱབས་ཀྱི་ཐེ་ལ་སོང་ད་ཧོ་ད་ནོར་ཅན་འཇོག་ནར་ཟིག་ད་ཡ་ཟིག་ད་མུར་གི། དེ་འདྲ་གི་འདུག་གོ་ཡར་བཏང་བཏང་ཡར་མ་ཟིག་རྒྱུག་འདུག་གི། དུ་དེ་ལས་ཡིན་ན་ད་ནོར་མགུར་གུལ་དཀར་ཚང་གི་རྒྱ་ཡི་ཕྱོགས་སུ་ནང་གི་ན་ཡར་བརྒྱབ་བཏང་། དེ་དང་མ་ར་བྱུང་བར་ད་མོ་བ་གི་ད་ཡོང་ན་མི་འདུག་གི། ད་སྐྱེ་བ་ཟིག་ག་ད་ཁྱིམ་ད་ས་ཧ་ར་ད་སྤོ་ན་མི་འདུག་གི། འདང་ཟིག་རྒྱ་ཡི་དེ་ག་ར་ཡ། ད་མོ་ཡོང་འགྱོ་གོ་གི། ད་གང་ལྟར་མོ་ཡོང་འགྱོ་གོ་ཡོ་གྲོགས་མོ་འགྱོ་གོ་གི་ད། འགྱོ་ན་ད་ཆི་ཟིག་རེད། ད་བ་གི་ཡོ་འགྱོ་ཁ་ད་ཁིར་ཚང་ཁིར་ག་ཡོ་ཚོ་ཁ་ན་ད་མོ་བོ་ལ་འགྱོ། འོ་ཡ་མོ་འགྱོ་དང་ད་ཁིར་གེག་ཅིག་བཤད་དྲ། ད་ཁོང་ཉ་ས་ཆ་གཅིག་གི་ཉེ་རེད་པས་མོ་མ་ར་ཅིག་ཧུད། དེ་གི་ད་མོ་དེ་གི་གྲོགས་མོ་འགྱོ་གི་ནི་ཟེར་དྲ། ད་དེ་ཁོང་ཉ་ཅིག་དགའ་ས་ཟིག་ཚོ་དེ་ཡི་ར་མི་ཤེས་རྒྱུ་རེད། ད་མོ་མ་ར་ཅིག་ཧན་འཇོག་རྒྱུ་རེད། འོ་ཡ་དེ་གི་དང་ན་ད་དེ་གི་ལ་ད་དེ་ཁིར་གེ་དོག་འཐོར་ཐུབ་ནི་ཟིག་ན་ཐུབ་ནི་རེད། མ་ཐུབ་ནི་ཟིག་མ་ཐུབ་ནི་རེད། ད་མོ་ད་ངོ་མ་ཅང་གི་ད་འདུག་གི་བ་གི་ད་བྱུང་གི་རེ་བ་ཟིག་མེད་གི། ད་མོ་ཟིག་འདོད་ཅིག་ད་ཡང་ཅིག་ཆད་དོ་ནི་མོ་ནི་ནོར་དུ་ཡ་ར་ནག་ཁིར་ས་ད་དོག་ཡ་ར་བརྒྱབ་དང་ད་རང་རང་ད་ལྡང་སོང་། སྡེ་བ་ད་ས་ད་གྲང་མོ་སྡེ་བ་ཡོད་སུ་ད་ས་ད་རང་ང་ད་ཡར་སོང་ཟིག་ད་ནི་ཨ་ར་སོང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 ་ཡི་དེ་གི་ར། ད་ནི་སོང་ཡི་དེ་གི་ར་ད། ད་ཐོན་གོ་གི། སྡེ་བ་ད་ཁ་ཆུ་ཟླ་བ་ཐོན་དེ་གི་ར་ད། ཧ་གི་ནས་རང་ཆུ་ཟིག་ག་ཡི་བརྒྱུག་ཡི་རང་དུར་དུ་ནས་དེ་གོ་གི་ར་ད་ཡང་མོ་འགྱོ་མི་ཐུབ་གི། ཅིག་སྐྲག་གི་རང་ཉེ་བཟོ་མར་ཆ་ལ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 ་དེ་གི་ཟླ་བོ་གི་ར། ད་དེ་གི་མོ་གཅིག་ནས་ཁྱེད་ར་སྐྲག་གི་ར་ད་རང་ཅིག་ཡ་ང་ནི་ར་ད་གང་ལྟར་ད་ཧར་ཀོ་རི་བབ་གི་འགྱོ་ན་འགྲོ་ཅིག་མི་ཐུབ་གི། དེ་གི་དང་ད་ནི་ད་མི་རྒྱ་ཧར་ཀོ་རི་སོང་དེ་གི་ར་ད་ཡང་འགྱོ་ན་འགྲོ་ཅིག་མི་ཐུབ་གི་ཟེར། མོ་ཧར་ཀོ་རི་དེ་བ་སང་རང་ཐད་ཀར་དེ་གི་ད་ལི་ཅིག་འགྱོ་ར་ཅིག་མ་ཐུབ། དེ་ཚོ་ལ་ད་བ་གི་ཆུ་ཟིག་བརྒྱུག་གི་རང་དེ་ད་རང་ག་ཡི་རང་དེ་གི་དེ་མོ་ཆུ་ཟིག་བཏང་ངེ་ཞོག་གི། དེ་མོ་ཟིག་གི་ད་ལི་ད་མི་རྒྱ་བསྡད་ཟིག་རང་ཧ་ར་ད་ཟིག་བསྡད་ལི་དེ་གི་ར། ད་བདེ་སྲུང་གི་ཉེ་བཟོ་ད་ཡི་བ་གི་དེ་གི། ད་དེ་མོ་ཟིག་ན་ད་མི་རྒྱ་སེམས་ཟིག་ད་འདོད་ཟིག་མི་འདི་ནི་ཅིག་གི་སྒུག་གི་ད་ལི་དེ་གི་ན་ད། ད་ཡར་ཀ་ན་ཅིག་རི་ཀར་ཟིག་ན་ཅིག་འོག་གི་ད་དེ་ཉི་གི་ཉ་ས་དོག་པོ་དེ་ཡིན་གྱི་རེད། དེ་ཡིན་དང་ན། དེའི་ནང་བུད་སོང་ན་ད་མོ་ཨ་ར་དེ་ནས་སོང་ད་ལི་བི་དང་ན་ད་བདེ་སྲུང་གི་ཁྱིམ་མ་དེ་གི་འཛུལ་ར་མ་ཐུབ། ད་རང་ཨ་ཡི་ཟེར་པས་རང་ཨ་རྒྱུ་གི་དེ་ཐོན་དེ་གི་ན་ད་ཞིག་ནི་ཁྱེད་ར་ཅག་དེ་འདི་ད་ཙིག་གི་དེ་ནས་ཅིག་བསྡད་ལི་དེ་གི་ར། བར་ཙིག་ཟིག་ག་ད་རང་ཨ་དེ་ཞི་ལི་ཆོ་ད་རང་ཨ་དེ་རེ་ཡང་ཡར་མར་ར་ག་ར་འགྱོ་གི་ནོ་ག་ར་བ་ད་དེ་གི་འགྱོ་གི་འདུག་ནི་ར་དེ་མོ་ཟིག་གི་ད་གོང་ནས་རང་ལག་སྒྲོན་ག་རེ་མོ་ཚོ་ད་ཐ་ར་མར་སྐོར་རེ་ད་ཅིག་ཡོང་གོ་གི་ཟིག་ད་ནི་ད་མི་རྒྱ་ད་ད་དུ་སྐོར་བ་ཅིག་སོང་ན་མོ་ཧ་ར་ཅིག་ཁྱེད་ཅིག་ཁྱེད་རོགས་ཟིག་གི་དེ་ཅིག་ཨ་འགྱོ་འདོད་ད། ད་མི་རྒྱ་ལང་ཡ་ར་ངི་ན་སོང་དེ་གི་ར་ད་རང་ཨ། དེ་ཚོ་ལ་ད་ཅིག་རང་ལག་སྒྲོན་ག་རེ་མོ་ས་ཐོན་ད། ད་ནི་ད་མོ་གཙོ་གི་དལ་དེ་གི་ད་རྩ་བ་ཐོན་ད། དེ་འདི་རྩ་བ་ཐོན་ནི་ཁྱེད་རང་ད་ག་ནི་རང་བདེ་ཤོག་ཙིག་ཨ་རོ་ཞི་མོ་ཁྱི་ནི་ད་ཆི་ཟིག་གོ་ཟིག་དེ། དེ་འདྲ་རང་ག་རི་ཅིག་དལ་དེ་གི་ད་འདི་བི་ཨ་རོ་ཁྱོད་ཆི་མ་ཉན་ནི་ཁྱོད་གང་གི་ཡིན་གང་ཨ་འགྱོ་གོ་ཟིག་དེ་གི་དེ་གི་ད་ནི་ད། དེ་འདྲ་མི་རྒྱ་ད་དེ་གི་ད་མོ་བདེ་བ་ད་ར་ད་ག་ཟིག་གི་ཡིན། དེ་གི་ད་མོ་ཡོད་གྲོ་མོ་འགྱོ་གོ་ནི། ད་གནས་སོང་གནས་ནི་འདི་གི་མ་བཞག་ད་མོ་ཡོད་གྲོ་མོ་འགྱོ་གོ་ནི་ར་ད་མོ་འདི་གི་ད་ལི་སོང་ན། མོ་ག་བ་སང་ང་ཁྱིམ་ཚང་ཧན་གཅིག་གི་སྡེ་བ་སང་ང་སོང་ན་ད་སྡེ་བ་མོ་ཀ་ར་ཁོང་ཉ་བ་གི་སྡེ་བ་གཅིག་གི་ཡིན། དེ་གི་ན་ད་མི་གཅིག་བཤད་ན་མོ་ཡོད་ཅིག་ཨ་སྐྱེ། ད་ཅིག་དེ་མོ་ཟིག་གི་སྡེ་བ་འདབ་ན་ར་ད་ཁྱི་ར་རྒྱུག་གོ་གི་ད་མོ་འགྱོ་རོགས་ར་མི་ཆོག་གི་ཟིག་ད་དེ་གི་ཟིག་ད་ནི་ད་ཨ་ཧ་ད་དེ་མོ་ཟིག་ཁྱོད་དེ་གི་སོང་ད་ཁྱོད་ཨ་ཡི་ཁུར་མ་ཟིག་འགྱོ་ཐུབ་ནི་མ་རེད། ད་ནི་ཁ་བརྡ་ཡི་དེ་ད་མི་རྒྱུ་དེ་དེ་གི་ད་མི་རྒྱུ་ཅང་དེ་མོ་ཅིག་དགའ་ས་དེ་མོ་ཅིག་ཡ་མཚན་ཟིག་ཡིན། དེ་མོ་ད་ཅང་མ་བཟི་ཁ་ཟེར་ཁ་ཟིག་ཡིན། དེ་ཅང་བཟི་དང་ལོར་མེད་གི་དེ་གི་ད་དེ་གི་ར། དེ་གི་ཅིག་དེ་གི་ཟིག་དེ་གི་ར་དེ་ད་མོ་དེ་གི་ཁྱེད་རོགས་ཟེར་ད་ཡ་ཡ་འོ་ན་ཁྱོད་རྡོ་བྲ་ར། ད་དེ་སང་ཉ་གི་ཤོག་དེ་ཁྱེད་ར་ད་ཨ་ནི་གི་ཡར་ཀ་འགྱོ་འདི་ག་འབོ་བྲ། དེ་གི་ད་མི་རྒྱུ་ཁྱོད་སོང་བ་ཁྱི་ཅིག་བི་ཟིག་ནོར་གོ་ཁྱོད་སོང་བ་དོ་ལ་དེ་གི་ཀ་ན་སོང་བ་དོ་ལ་ཁྱི་ཅིག་བི། དེ་གི་ད་ཁྱོད་འདི་ན་དེ་གི་ཞི་མོ་ཟིག་གི་བཙའ་གོ་གི་ཟིག་ཁྱི་ཁྱེད་ལ་ཁོ་ཟེར། ཨ་ཁོ་ད་ཅིག་འགྱོ་མི་ཉན། ཁོ་སོང་ན་ཅིག་མི་འགྲིག་ས་ཟིག་གོ། ད་སྔོན་ཆད་ཟིག་ག་སྔོན་ཟིག་ག་བ་གི་ཁོ་དེ་བ་གི་རྒན་མོ་ཚོ་དེར་ད་ཅིག་སོང་ད་དེ་ཁུར་གི་ར་ཤི་དོ་ནི་དེ་མོ་ཟིག་ཡིན། དེ་གི་ན་ཁོ་ཐོན་དེ་མོ་ད་ཟིག་ན་བ་གི་ད་ཅིག་ཆི་ཟེར་ནི་ར་མི་ཤེས། ད་དེ་རང་ལ་ཁ་འཇིག་ན་ར་ད། ད་ཨ་ནི་ཨ་འགྱོ་འདི་ག་ཁྱི་ཁྱི་ཀ་ལན་འདུག་ཁྱི་ལག་སྒྲོན་འདི་ཁོ་ར་ཁར་སང་གི་རི་ཀར་ནང་དེ་སོང་ར་ད་བ་གི་བཟའ་བ་གཉིས་ཀ་ད་ན་ཡོད། ད་ནི་ད་ཁྱི་ཤོ་ཏྲ་ད་དེ་ཁུར་གི་ཁྱོ་སྐྱེ་ནི་ཟིག་ན་སྐྱེ་རྒྱུ་རེད། ད་གར་དུ་མི་སྐྱེ་ནི་ཟིག་ན་ར་ད་ཁྱོ་འདི་གི་རང་ཨ་ཡི་ཁུར་ཟིག་གང་ཐང་སོང་ད་ཉན་ནི་མ་རེད། ཁྱོ་ཁྱ་གི་ར་སིན་འགྱོ། ད་ཁོང་གི་སོག་བ་ཤུ་ཀ་ནང་ཁོང་གི་སོག་ལ་ཁ་འགྱོ་ར་ཁོང་གི་ཨ་ཆེ་ད་ན་ཡོད། དེ་འགྱོ་འདི་ག་འདི་ག་དང་ད་ཁྱེར་གི་ནང་སྐ་འགྱོ་རྒྱུ་ཤི། ད་དེ་གི་བཞག་གི་ཟེར། ད་ནི་ད་མི་རྒྱུ། ད་ཡ་ཡ་ཟེར། ད་དེ་གི་ཟེར། ད་གཉིས་ཀ་ཡ་ར་སོང་དེ་གི་ཧ་གི་ཁྱི་གཅིག་མ་ར་རྒྱུག་གི་བཞག་གི་ད་དེ་ཁུར་གི་ཨ་ར་ཆ་ཁ་ན་འགྲོ་ལང་དེ་དོ་གི་རྒྱ་ཡི་དེ་ནི་ལེན་དེ་གི་དང་། ད་མི་རྒྱུ་ལག་སྒྲོན་དེ་ལག་བཞག་གི་ཁྱོ་སོང་ཟེར། ད་ཧྲིག་ཏན་ཟེར་གོ་ལ་དེར་བས། ཨོ་ཡ་དེ་ཁྱེར་རི་ད་རི་ཀར་ནང་སོང་ཟེར། རི་ཀར་སྒོ་ནས་ཅིག་ཉ་ན་ར་ད་དེ་གཉི་ལི་ད་གོ་གི་ཅིག་སྔར་བ་འཐེན་གོ་ནོ་གི་དེ་མོ་ཟིག་གོ་གི་ད་དེར། ད་ནི་ད་རི་ཀར་སྒོ་ཨ་ར་ཕྱིས་དང་ད་རི་ཀར་ནང་ཡ་ར་འཛུལ་དེར་ད་ལག་སྒྲོན་ད་ཨ་ར་རི་ཀར་གི་ཐོག་འདི་གི་ཅིག་བཀའ་རེ་ད་དེ་གཉིས་ཀི་ནང་ཐད་ཀར་ངོ་དེ་གི་ར་ཅིག་མ་གི་ཨ་ར་ད་ས་ས་ཅིག་ལག་སྒྲོན་བཀའ་རེ་འོད་དུ་རྒྱག་གི་བཞག་ད་ལི་གཅིག་སྟེ་ར་ད། ད་མོ་དགའ་རོགས་ད་ར་དེ་གི་རྒན་མོ་གཉིས་ཀ་གཅིག་གཉིད་ཡོད་ཁི་ར། ད་རང་ཨ་ད་ཅིག་ཡ་མཚར་བ་དེ་མོ་ཟིག་ད་གཉིད་འདུག་གི་ཟེར། ཨོ་ཡ་ད་རང་གོན་རྒྱུ་རིག་ག་དེ་མོ་དེ་ཡི་གེ་ཧ་ལི་རང་ཀ་ཡི་དང་ད་གཉིད་འདུག་གི་ད་དེ་གི་རྒན་མོ་དོག་པའི་རང་ལ། མགོ་ཁྱེར་ཡོང་ད་ལི་རང་མོ་ད་གི་དགའ་རོགས་དེ་བ་གི་ཅིག་ཨ་ར་མཆན་གི་ནང་ས་ད་ཟེ་མགོ་ཚིག་དང་གཉིད་འདུག་གི་ར། མོ་དགའ་རོགས་དེ་རང་ལོག་པ་འདི་གི་སོང་དེ་དགའ་གི་སྐེ་རི་སྐེ་ལི་ཧ་ར་ཧང་དང་དེ་གི་ད་གཉིད་འདུག་གི། རང་རང་ཤི་གི་ད་རང་མོ་ཁོག་ཟིག་ནས་བཟོ་ཅིག་ཆ་ལི་ད་རང་ཅིག་སྙིང་སང་ཟིག་ནས་རང་ཅིག་ཡ་མཚན་ཟིག་གི་ལོ། ད་མི་ཅང་འབོ་ལར་མི་ཐུབ་གི། མི་ལ་རང་ལག་སྒྲོན་གོ་རང་ལྟ་ཡང་ཐུབ་ལྟ་ཡང་དང་ད་མི་ཅིག་འབོ་དེ་ར་ད་མི་འབོ་ལར་མི་ཐུབ། ད་ཅིག་ཆི་ལ་ད་ཅིག་བཤད་མི་ཤེས་ནི་དེ། སྤྱིར་ན་ད་དེ་དེ་རྒན་མོ་རོགས་ནི་དེ་དེ་གི་དེ་གཉིད་ལས་འདུག་རྒྱུ་རེད་པས། ད་དེ་མི་འདུག་ད་གང་ལྟར་རང་ད་མོ་ད་ཅིག་ཡ་མཚན་ཟིག་གི་ལོག་ད་དེ་མོ་ཟིག་གི་ལོག་ཡོད་ད། དེ་ད་རང་འདང་ཟིག་རྒྱ་ཡི་ད་ལི་དེ་གི་ར་ད་མི་འབོད་མི་ཐུབ་གི། འབོད་མི་ཐུབ་གི། དེ་འདྲ་རང་ཁ་ཕྱིར་རང་འཁོར་ཐུབ། ཨོ་ཡ་ཁ་ཕྱིར་རང་འཁོར་ཐུབ་གི་རོ་ད། ད་སྒོ་བུ་ལི་ད་བུ་ལང་ཡོང་ད་ད་གི་ག་གི་རོགས་སོང་དེ་གི་ད་མི་མ་ཡི་ཟིག་ད་དེ་གི་ད་མི་མ་ཡི་ད་མི་འབོད་མི་ཐུབ་གི། ད་བཀའ་དྲིན་ཆེ། ཨ་ཉ་ཁྱེད་ཀྱིས་སོང་བསྡད་བཏང་ཆོག་ནི་ད་མོ་དེ་ནས་འདུག་ག་ད་མོ་ནང་དཀའ་བོ་ལ་ཉོ་ད་མི་འབོད་མི་ཐུབ་གི་ཟེར། ད་ཁྱེར་བཏང་ཟེར། ད་མི་འབོད་མ་ཐུབ་ད་ཟེར། ད་སྤོ་ལངས་བཏང་ཟིན་ན་འདྲ་གི། ད་སྙིང་ཁུ་བཏང་ཟིན་ན་འདྲ་གི། ད་གང་ལྟར་དེ་མོ་ཡ་མཚན་ཟིག་གི་ལོག་ད་མི་འབོད་མ་ཐུབ་ད་བུད་སོང་། དེ་ནས་སོང་བ་ད་ལི་ད་ཆི་ཟེར་ཟིན་ད་མི་དགེ་སོང་བ་ད་ལི། ད་དེ་ད་གི་ཞི་ལི་དེ་ཁྱེར་ལི་ད་མར་སོང་བ་དེ་གི་ད་ནི་ཞི་ལི་ཅང་རང་སྒོ་མར་སྒོ་བཤད་ནི་དེ་མོ་ཟིག་མར། དེ་ནས་ཨར་སྐོར་རི་སོང་བ་དེ་གི་ར་ད་མར་ད་ཟིག་ན་འདི་ཀ་ཡོད་གི། འོ་དེ་སོང་གི་རི་ཐོ་རྒ་ནག་དེ་མོ་ཟིག་གི་འདུག་གི།